ཤོག་གྲངས་ I think it was this, like this one. ཤོག་གྲངས་ཡོད་མ་རེད་ར། ཤོག་གྲངས་ཡོད་མ་རེད། ཁ་སང་ང་ཚོ་དེ་སི་ལའིཌ་ག་ཚོད་རེད། ལ་ད། Slide? ལ་ད་ལ་ད། རྒན་ལགས། Left arrow མནན་ད། ག་རེ། Left arrow མནན་ཀི་བོཌ་སྒང་ལ། ཨོ། ག་རེ། Left arrow མནན། མནན་ཚར་ཡིན། Press the left arrow on the keyboard. མནན་ཚར་ཡིན། Right arrow, right arrow, right arrow press shift. ག་བ། རྒན་ལགས། ཨོ་ལ་ད། ཁྱོད་ Alt F4 མནན་ད། ག་རེ་བྱས། དེ་ནི་ Alt F4 ནི་ག་རེ་སླེབས་རེད། Last མནན་ད། ནི་རྗེས་ལ་ལཱསི་ལ་ལྟ་ཡ་ཡིན། ང་དེ་ཁྱེད་ཚོ་ང་ལ་པི་རེང་ཀི་བྱེད་ཀྱི་ཡོད་ས་ར་ཡང་ཧ་གོ་ད་ད་ལཱསི་ལ་ལྟ་ཡ་ཡིན། ཚང་མ་ལ་ལྟ་ཡ་ཡིན། I'm going to laugh anyways. རྒན་ལགས། ཡ་ཡ་ད་འགྲིག་གི་འདུག་ར། དང་པོ་དེ་ནི་མ་ཀློག་ཡ་ཡིན་ད་རོ། རིག་རྩལ་དང་པོ་ཀློག་ཡ་ཡིན་ད། དེ་ནི་མཐའ་མ་ལ་ལྟ་ཡ་ཡིན་ར། དེ་ནི་ཨལ་ཊི་ག་རེ་དེ་F4 མནན་ག་རེ་སླེབས་ལྟ་ཡ་ཡིན་ད། འོ་སོང་། ཡང་ཡ་ད་དང་པོ་ང་ཚོ་ཁ་སང་ཀློག་ནས་དེ་སླེབས་ར། དེ་རེད། ཅི་ཅི་ན། ཏག་ཏག་དེ་རེད། དེ་རེད། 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 བཞི་པ་བྱས། I'm just going to write this for future references. ད་དང་པོ་ང་དང་པོ་དྲུག་པ་རེད། བདུན་པ། མ་རེད་མ་རེད་མ་དེ་ང་ཀློག་ཡ་ལྷག་ཡོད་རེད། དང་པོ་ང་ཀློག་མཁན་བསྟན་འཛིན་ཀུན་ལྡན་ཡིན་ད་ལོ། བསྟན་འཛིན་ཀུན་ལྡན་ཀློག་ད། ད་བསྟན་འཛིན་ཀུན་ལྡན་སྐད་སྤར་ར་ལོ། སྐད་ཁྱོད་རང་སྐད་དེ་ལོས་དེ་ནས་ཀློག་ར་ལོ། འོ་ག་ར་བཏགས་གྲ་ན་རོ་འགྲོ་བ་ཡ་འགྲོ། ཡག་པོ་ལ་ག་ལ་རེད། འོ་ག་ར་བཏགས་གྲ་ན་རོ་འགྲོ་བ། བ་མ་ལ་ལ་ས་ས། ད་ལོ། དེ་ཡི་གེ་ཁོ་རང་དེ་བ་དེ་ར་སིང་གལ་ཡོད་ན་ག་རེ་ཀློག་ལ། གཅིག་པོ་ཡོད་ན་ཀློག་ལ། འགྲོ། ད་ལོ་ད་ལོ། ཡོན་ཏན་ལོ། ཀློག་ད་ཡག་པོ་ཞིག་ཀློག་ད། ད་ཚོ་ཕ་ལ། འོ་ག་ར་བཏགས་གྲ་ན་རོ་འགྲོ། བ། མཉམ་དུ་ཀློག་ན། ནང་དུ་ཀློག་ན་ག་རེ་རེད་ཟེར། འགྲོ་བ། འགྲོ་བ་ལ་ག་རེ་ལབ་རེད་བསྟན་འཛིན་ཀུན་ལྡན། གོང་མ་རྒྱ་འགྲོ་རེད། གོང་མ་རྒྱ་འགྲོ་ད་དེ་རྒྱུ་ད་བསྟན་འཛིན་ཀུན་ལྡན་གོང་མ་རྒྱ་འགྲོ་རྒྱུ་ད། རྒྱུ་ལ། བསྟན་འཛིན་ཀུན་ལྡན་གོང་མ་རྒྱ་འགྲོ་ད། ད་ཚོད་ད་ཚོད། ཨོ་ཡ། ད་ཤོག་བསྟན་འཛིན་ཀུན་ལྡན་གོང་མ་རྒྱ་རྒྱུ་ལ་ར་ཕར་འགྲོ་ནས་ཚུར་སླེབས་ཡིན་ས་མ་རེད་ད་བསྟན་འཛིན་ཀུན་ལྡན་རེད། ཡ་ཡ་བསྟན་འཛིན་ཀུན་ལྡན་འགྲིག་འདུག་དཔེ་ཡག་པོ་འགྲོ་ཟེར་ར། འགྲོ་བ་ལ་ནི་ང་ཚོ་གོ་གོ་ལབ་དེ་ར། དེ་ནི་དེའི་རྗེས་ལ་དེ་ཀློག་ད་བསྟན་འཛིན་ཀུན་ལྡན། འདི་ལ། ཕ་འགྲེང་བུ་ཕེ་བ་ས་ཡ་ཕེབས། ཕེབས་ཕེབས་ཕེབས་ལ་ག་རེ། བསྟན་འཛིན་ཀུན་ལྡན་ཕེབས་ལ་ག་རེ་ལབ་རེད། ཕེབས་ལ་ནི་ག་རེ། ཕེབས་ལ་ནི། ད་འགྲིག་འདུག་ར། ལ་ད། ཡ་ད་ང་དོན་དག་དེ་སུ་ལ་སྐད་ཆ་དྲིས་ཡིན་ལབ་ན། རིག་རྩལ་ན་རིག་རྩལ་ཕེབས་ལ་ག་རེ་ལབ་རེད། Come here. Come here ལ་ཕེབས་ལབ་རེད། Yeah. འགྲོ་བ་ལ་ནི་ག་རེ། འགྲོ་བ་ལ་ནི་ག་རེ་རིག་རྩལ། Run away. འགྲོ་བ་ལ་ནི་གོ་ལབ་ར། ད་ཕེབས་ལ་ནི་ང་ཚོ་དེ་ཨིན་ཕོར་མ་ལི་ར། ཨིན་ཕོར་མ་ལི་ང་ཚོ་གུས་ཞབས་བྱས་ནས་སྐད་ཆ་བཤད་དུས་ར། གུས་ཞབས་བྱས་ནས་སྐད་ཆ་བཤད་དུས་ར། ག་འདྲ་སྐད་ཆ་བཤད་དགོས་རེད་ལབ་ན། ཕེབས་ཡིན་པས་ལབ་ར། ང་ཚོ་ནམ་རྒྱུན་གྲོགས་པོ་ལ་ར། ད་བསྟན་འཛིན་ཀུན་ལྡན་ཁྱོད་རང་གྲོགས་པོ་ལ། ཁྱོད་རང་གྲོགས་པོ་ར་གེ་སར་བེ་ཚང་ཡིན་ན། གེ་སར་བེ་ཚང་ག་བ་ལ་འགྲོ་ཡ་ཡིན་ལབ་ར། ཨ་སོང་དེ་ནས་བསྟན་འཛིན་ཀུན་ལྡན་ཁྱོད་རང་གི། བསྟན་འཛིན་ཀུན་ལྡན་ཁྱོད་རང་ར། དེ་ནས་མི་གཅིག་ལ་གུས་ཞབས་བྱས་ནས་སྐད་ཆ་བཤད་ར། པཱ་ལགས་ཨ་མ་ལ་སྐད་ཆ་བཤད་ན་ར། པཱ་ལགས་ག་བ་ལ་ཕེབས་ཡ་ཡིན་པས་ལབ་ར། ག་བ་ལ་ཕེབས་ཡ་ཡིན། ཨ་མ་ལགས་ག་བ་ཕེབས་ཡ་ཡིན་ལབ་ར། ཨོ་སོང་། ཕེབས་ཕེབས་ལབ་དེ་ང་ཚོ་གུས་ཞབས་བྱས་ནས་སྐད་ཆ་བཤད་སྟངས་རེད་ད། ཨོ་སོང་། རྒན་ལགས། བསྟན་ཐ་མ་ལ་ད། I have a question. If you're talking to a friend that's, like, older than you, are you supposed to speak informally or formally to them? Informally. Informally སྐད་ཆ་བཤད་དགོས་རེད་ད་སོང་། Formally ལབ་ན་ཁྱོད་རང་formally སྐད་ཆ་བཤད་ནས་ག་རེ་ལབ་དགོས་ལབ་ན་ར། You are indirectly, you are saying that like that we are same. You are not elder than me, just we are same. It shows that you have empty minded or you have no knowledge. It shows that you are foolish. So ཁྱོད་རང་རེས་པེག་བྱས་ན་ར། ག་རེ་ལབ་དགོས་ལབ་ན། ག་བ་ལ་ཕེབས་ཡ་ཡིན་པས་ལབ་ར། དེ་ནས་ཁ་ལག་ཟ་ལབ་ན། ཞལ་ལག་མཆོད་དང་ལབ་ཡོད་ར། རེས་པེག་བྱས་ལབ་ཡོད་ར། དེས་ག་རེ་སྟོན་གོ་ལབ་ན་ར། ཁྱོད་རང་གིས་མི་ལ་རེས་པེག་བྱེད་ཀྱི་ཡོད་ལབ་ན་ར། དེ་ནས་ཁྱོད་རང་ལ་ནོ་ལེཇ་ཡོད། ད་འདི་སྟོན་གྱི་ཡོད་ར་ད། ཨོ་སོང་། It shows like that. ཨོ་སོང་། རྒན་ལགས། ལ་ད་གེ་སར། རྒྱ་ནག་པ་དེ་ལོ་60་རེད་ལ་སོང་ནས། སུ། ནང་གི་ལོ་60་རེད་ལ། སོ་ཁ་ཤས་རྒན་ལ་རེ་སི་པེག་བྱེད་ཀྱི་མེད། ང་ལོ་འདི་ར་ང་ལོ་4་ར་བཞི། རེ་སི་པེག་བྱེད། ང་ལོ་4་ར། ཁྱོད་ཚོ། ང་ལོ་60་བའི་རྗེས་ལ་ཁྱོད་རང་ཚོ་ཅིག་པར་སྟོན་དགོས་ལོ། དེ་སྐུ་བ་ལོ། ཁྱོད་རང་ཚོ་རྗེས་ལ་སྐར་མ་1་བྱས་ཁྱོད་རང་ཚོ་པར་སྟོན་དགོས་ར། ཡ་ད་འདི་རྗེས་ལ་ང་ལ་རྒན་འདི་འདི་ཡིན་ན་ལོ། གེ་སར་ཀློག་དང་གེ་སར། གེ་སར་ཁྱོད་རང་ཀློག་དང་འདི་ཀློག་དང་། གེ་སར་འདི་ཀློག་དང་། ཁ་ལག་ཁ་ལག་བྱས་དེའི་རྗེས་ལ། ཞལ་ལག་ཞལ་ལག་བྱས། ད་ཁྱོད་རང་པཱ་ལགས་ཁ་ལག་ཟ་ལབ་དགོས་རེད་ག་ལབ་དགོས་རེད། པཱ་ལགས་ཞལ་ལག་ཟ། ཞལ་ལག་མཆོད། ཟ་ལབ་ན་ང་ཚོ་མཆོད་ལབ་དགོས་ར། རེ་སི་པེག་བྱས་ན་མཆོད། པཱ་ལགས་ཞལ་ལག་མཆོད་ད་ལབ། གོ་སོང་། གོ་སོང་། གེ་སར་གོ་སོང་། ཨོ་ཡ་དཔེ་ཡག་པོ། ད་དེའི་རྗེས་ལ་ང་ཀློག་མཁན་འདི། གངས་རི་ཡིན་ད་ལོ། བསྟན་འཛིན་གངས་རི་ཀློག་ད། དེའི་རྗེས་ལ་ཟླ་བཟང་སྐར་མ་1་དགོས་ལོ། དང་པོ་ཟླ་བཟང་ཡིན་ད་ཡ། ཟླ་བཟང་བྲིས། ཟླ་བཟང་ཀློག་ད། དེའི་རྗེས་ལ་གངས་རི་ཡིན་ད་ལོ། ཟླ་བཟང་ཀློག་ད། ལ་ལྟ་བ། ལྟ་བ། ཨོ་ལྟ་བ། ལྟ་བ་ལབ་ན་ག་རེ། ལག་ལྟ་བ་ལབ་ན་ག་རེ་ཟླ་བཟང་། ཧ་གོ་མ་སོང་། ལྟ་བ་ལབ་ན་ག་རེ། དེ་ཟླ་བཟང་ལྟད་མོ་ལྟ་གི་ཡོད། ལྟད་མོ་ལྟ་གི་ཡོད། པོ་ཀི་མོན་ལྟ་གི་ཡོད། པོ་ཀི་མོན་ལྟ་གི་ཡོད། དེ་ནས་ལྟ་གི་ཡོད་ལབ་ན་ག་རེ་ལབ། ལྟ་བ་ལབ་ན་ག་རེ་རེད་དེ་ནི། ལྟ་གི་ཡོད། ལྟ་བ་ལབ་ན་ར་ང་ཚོ་ལུག་ལྟ་དུས་དུ་ར་འདྲ་སྐྱེ་ལ་ལ་གོ་སི་མ་ར། ལྟ་བ་ལབ་ན་ཚོ་མིག་གིས་ལྟ་ལབ་ན་ར་མིག་གིས་ལྟད་མོ་ལྟ་ལབ་ཡོད་ར། མིག་གིས་ལྟད་མོ་ལྟ་གི་རེད། མིག་གིས་ཁ་ལག་ཟ་གི་རེད། ག་རེ་བྱེད་ཀྱི་རེད་དེ་ནི་ཟླ་བཟང་། མིག་གིས་ལྟད་མོ་ལྟ་གི་རེད། ཨོ་མིག་གིས་ལྟད་མོ་ལྟ་ར་ར། བྱས་ཙང་ལྟ་བ་ལ་རག་སོང་། དེ་ནི་དེའི་རྗེས་ལ་དེ་ཀློག་ད། དེ་ཀློག་ད། ས། ཁོ། ས་གི་གུ་སི་ག་སིག་ཡང་བསྐྱར་ཡི་གེ་གཅིག་ལྷག་ཐ་མ་དེ་ལ་ཡི་གེ་གཅིག་ལྷག་ཡག་པོ་ལྟ་ད། གའོ། ས་གི་གུ་སི་ག་ས་སིག་སིག་ལབ་ན་ག་རེ་དེ་ཟླ་བཟང་། ལྟ་བ་གཅིག་པ་རེད། ཨ་སོང་ལྟ་བ་མིག་གིས་ལྟ་བ་གཅིག་པ་རེད། དེ་ནས་ཨ་མ་ལགས་ཁྱོད་རང་ར་ཁྱོད་རང་ཨ་མ་ལགས་ལ་ར་ལྟད་མོ་ལྟ་ག་ཤོག་ལབ་ན་ར་དེ་ནི་དེའི་ཚིག་དེ་བེད་སྤྱོད་བཏང་དགོས་རེད་དེ། དེ་ཟླ་བཟང་ཨ་སོང་དེ་འདི་རང་དེའི་ཚིག་དེ་བེད་སྤྱོད་བཏང་ན་ཨ་མ་ལ་ལབ་ད། དེའི་ཚིག་དེ་བེད་སྤྱོད་བཏང་ཨ་མ་ལྟད་མོ་ལྟ་ག་ཤོག་ལབ་ད། ཨ་མ་ལྟད་མོ་ལྟ་ག་ཤོག་དེའི་ཚིག་དེ་བེད་སྤྱོད་བཏང་ད། དེའི་བེད་སྤྱོད་བཏང་ད། དེའི་ཚིག་ཅིག་ཏོ། ཨ་མ་ལྟད་མོ་གཟིགས་ག་ཤོག་ལབ་ར། ཨ་སོང་ལྟད་མོ་གཟིགས་དང་ལབ་ད། ཨ་མ་ལྟད་མོ་གཟིགས་རོགས་ལབ་ར། ཨ་སོང་། ཨོ་སོང་། ཡ་ཡ། དེའི་རྗེས་ལ་ར། དེའི་རྗེས་ལ་ཀློག་མཁན་དེ་གངས་རི་ཡིན་ད་ལོ། གངས་རི་འདི་ཀློག་ད། གངས་རི། ལ། ཀློག་ད། ཀ་ཨོ། ས། ས་ཀ་བཏགས་སྐ་ད། ས་ཀ་བཏགས་སྐ་ད་སྐད། ཨོ། དེ་ནི་ཁ་སང་ཡིན་ལབ་སོང་། དེ་ག་ནས་ཀློག་དགོས་ལ། ས་ཀ་བཏགས་སྐ་ད་ག་རེ། ས་ཀ་བཏགས་སྐ་ད་སྐད། དེ་འདྲ་སང་། གལ་སྲིད་ང་ར། རྒན་ལགས་ར་རྒན་ལགས་ཝོའི་སི་ཡག་པོ་འདུག་ལབ་ནས་བོད་སྐད་ལ་ག་ནས་ལབ་ཡིན་པས། སྐད། སྐད་ར། རྒན་ལགས་སྐད་ཡག་པོ་འདུག་རྒན་ལགས་སྐད་ཡག་པོ་མི་འདུག་ལབ་ཡོད་ར། སྐད་རེད་ད་སོང་། རྒན་ལགས་སྐད་ཡག་པོ་ཡོད་རེད། བསྟན་འཛིན་གངས་རི། བསྟན་འཛིན་གངས་རི་རྒན་ལགས་སྐད་ཡག་པོ་ཡོད་རེད། ཡ་བསྟན་འཛིན་གངས་རི་རྩེད་མོ་རྩེ་ཡ། བསྟན་འཛིན་གངས་རི་འདི་ཀློག་ད། སྐད་ལབ་ནས་ག་རེ་ཝོའི་སི་རེད་དོ་ར། ཝོའི་སི་ལ་སྐད་ལབ་གི་རེད། དེ་འདི་ཀློག་ད། བསྟན་འཛིན་གངས་རི་འདི་ག་རེ། གའོ་ས། གའོ་ས་ཞབས་ཀྱུ་ཤུ་ང་ཤུགས། ས་ཀ་བཏགས་སྐ་ད་སྐད། མཉམ་དུ་ཀློག་ན། སྐད། གསུང་སྐད་ར། གསུང་སྐད་ལབ་ན་ག་རེ། Voices. ཝོའི་སི་ར། ཝོའི་སི་གཅིག་པ་ར། རེ་སི་པེག་ད་ཨིན་ཕོར་མ་ལི་ར་གསུང་སྐད་ལབ་ར། ད་བསྟན་འཛིན་གངས་རི་ར། ང་ཁྱེད་རང་ང་གཅིག་ར། ད་ཅོ་ཅོ་ཡིན་ན་ར། ང་ཁྱེད་རང་ང་གཅིག་ཨེལ་ཌར་བྷ་ར་དར་ཡིན་ན་ར། ད་ངས་གཞས་བཏང་ད་ར། ཁ་སང་ང་ཚོ་གཞས་སྦྱངས་ཡིན་པ། ང་ནི་བོད་པའི་བུ་མོ་ལ་ཡིན། ཨོ་པའི་བུ་མོ་ཆུང་ཆུང་ལ་ཡིན། ཆུང་ཆུང་རེད་འདུག་མ་བསམ་ད། སྙིང་ཏོ་རེ་རྒྱ་རེ་རྒྱ་ལྷུན་པོ་ལ་ཡིན། ད་གཞས་བཏང་དང་དེ་གང་རེད། ད་ཅོ་ཅོ་ཁྱོད་རང་སྐད་ཡག་པོ་མི་འདུག་སྐད་ཡག་པོ་འདུག་ལབ་ནས་དེ་ནས་ག་ནས་ལབ་དགོས་རེད། སྐད་ཡག་པོ་མི་འདུག་ད་འདི་ཚིག་འདི་བེད་སྤྱོད་བཏང་ད། འདི་ཚིག་འདི་བེད་སྤྱོད་བཏང་ལ་ད། སྐད་ཡག་པོ་མི་འདུག་དེ་ནི་གང་རེད། འདི་ཚིག་འདི་བེད་སྤྱོད་བཏང་ད། འདི་ཨིན་ཕོར་མལ་ཝར་ཌི་ཟེར་དོ། འདི་བེད་སྤྱོད་བཏང་ད། ཨིན་ཕོར་མལ་ཝར་ཌི་བེད་སྤྱོད་བཏང་ད། གང་རེད། འདི་ཝར་ཌི་བེད་སྤྱོད་བཏང་ག་ནས་ལབ་ཡིན་པས། གང་རེད། གང་རེད། ཕོ་ཀས། གང་རེད། ཕོ་ཀས། ཨོ་ཀེ། གང་རེད། ཕོ་ཀས་བྱས། གང་རེད། ཕོ་ཀས་བྱེད་ཀྱི་མི་འདུག་ད། ཨོ་སོང་། ག་རེ་ལ། པཱ་ལགས་ལ་འགྲིག་རེད། པཱ་ལགས་ཁྱོད་རང་སྐད་ཡག་པོ་འདུག་ལབ་ན་ག་ནས་ལབ་ཡིན་པས་ལབ་ད། པཱ་ལགས་ཡོ། ད་ང་སུ་ལ་སྐད་ཆ་དྲིས་ལབ་ན་འདི། བསྟན་འཛིན་བདེ་ལེགས་ལ། བསྟན་འཛིན་བདེ་ལེགས་ལ་ད། བསྟན་འཛིན་བདེ་ལེགས་ཁྱོད་རང་པཱ་ལགས་གཞས་འདྲ་བོ་བཏང་ན་ར། ཁྱོད་རང་པཱ་ལགས་གཞས་རྙིང་པ་འདྲ་བོ་བཏང་གི་ར། ད་པཱ་ལགས་གཞས་རྙིང་པ་ག་རེ་བཏང་གི་ལབ་ན་ར། སྐར་མ་གཅིག་དགོས་ཨ་ལོ། ཤོ་ས་སྐྱིད་པའི་སྒྲོལ་མ་ལ་ད་ང་ལ་གཞས་བཏང་ན་ར། ཁྱེད་པཱ་ལགས་དེའི་གཞས་རྙིང་པ་ར། པཱ་ལགས་དང་གཞས་རྙིང་པ་བཏང་གི་ར་མང་པོ། ད་ཁྱེད་རང་པཱ་ལགས་སྐད་ཡག་པོ་འདུག་ལབ་མི་འདུག་ལབ་ན་འདིའི་ཚིག་འདི་བེད་སྤྱོད་བཏང་ལབ་ད། ངའི་ཨ་ཕ་གསུང་སྐད་ཆེན་པོ་འདུག་ཨོ་གསུང་སྐད་ཆེན་པོ་འདུག་ར། དཔེ་ཡག་པོ། ངའི་པཱ་ལགས་གསུང་སྐད་ཡག་པོ་ཆེན་པོ་འདུག་ར། དེའི་གཞས་ཁྱོད་པཱ་ལགས་ད་ནི་ང་ཚོ་གཞས་ང་ནི་བོད་པའི་བུ་མོ་ལ་ཡིན་ལབ་བཏང་གི་མ་ར། ཁོང་ཚོ་ཆེན་པོ་ར། ཁོང་ཚོ་དེ་བཏང་གི་ར། དེ་ནི་ཤོ་ས་སྐྱིད་པའི་སྒྲོལ་མ་ལ་ད་ང་། དེ་ནི་དེའི་རྗེས་ལ་ག་རེ། དེའི་རྗེས་ལ་གཞས་དྲན་པ་བརྗེད་ཤག་དེའི་གཞས་རྙིང་པ་རེད་དེ་ཚོ་ར། དེ་རོ་གཞས་ I know how to do it. At this point, you're just showing off your singing. དེའི་རྗེས་ལ་གཞས་ཤེས་ཀྱི་ཡོད། དེའི་རྗེས་ལ་གཞས་དེ་ཤེས་ཀྱི་ཡོད། སུས་ཤེས་ཀྱི་ཡོད། I know, I know. ད་དེ་རིག་གསར་བཏང་ད། དེའི་གཞས་བཏང་། དེའི་རྗེས་ལ་གཞས་དེ་ག་རེ་བཏང་ད། དེའི་རྗེས་ལ་གཞས་དེ་ཡིན་འདྲ་ཟེར་ག་རེ། ཅི་བྱེད་ལ་ནི་གསུང་གི་ལ་བརྗོད་རེད་ད། ཅི་བྱེད་གསུང་གི་ལ་བརྗོད་རེད། དེའི་རྗེས་ལ་འགྲིག་དོ། དེ་འགྲིག་དོ། ཨོ་ཡ། དེ་ཁྱེད་ཚོ་ཉོབ་ཏོ་ཆེ་གི་དོ། ཡིན་བཏང་ཡིན་ད། འགྲིག་དོ། ད་དེའི་རྗེས་ལ་ང་ཀློག་མཁན་ནི་དེ་ཡིན་ད་ལོ། ཨོ་རྒྱན་ལྷ་མོ་ཀློག་ད། ཨོ་རྒྱན་ལྷ་མོ་ཀློག་ད། འདི་ཀློག་ད། ཨོ་རྒྱན་ལྷ་མོ་འདི་ཀློག་ད། ཨོ་རྒྱན་ལྷ་མོ། གོ་དོ། གོ་གི་འདུག་ཨོ་འདི་ཀློག་འདི་ཀློག་ད། ཨོ་རྒྱན་འདི་ཀློག་ཡ་ད་ལོ། ང་ཚོ་དུས་ཚོད་གཅིག་པུ་མང་པོ་དགོས་ཡ་མ་རེད་ད། ག་ཚོད་ང་ཚོ་ཊའིམ་འདི་མགྱོགས་པོ་འགྲོ་གི་འདུག་བྱ་བྱེད་ར། བྱ་ལབ་ན། Time is running. བྱ་ལབ་ན་ག་རེ། བྱ། བྱ་ལབ་ན་ག་རེ། ཨོ་རྒྱན་ལྷ་མོ། ཨི། ཏི། ཏི་ར། ཏི་བྱས། དེ་ནི་འདི་ཀློག་ད། ཤ་སོར་ཆ། ག་རེ། ཆ། གསོལ་ཇ་ར། ཇ་ལབ་ན། ཇ། དེ་ནི་ལྷ་མོ། ཨོ་རྒྱན་ལྷ་མོ་སོ་སྟོན་ད། སོ་སྟོན་ད། སོ་སྟོན་ད། དེ་ཇ་བཏུང་ར། ཇ་བཏུང་དེ། ཇ་བཏུང་ན་སོ་ག་ནས་ཆག་གི་རེད། ཨོ་རྒྱན་ལྷ་མོ་སོ་འདྲ་བོ་ཆག་གི་རེད་དེ། ཡེ་ལོ་ཀ་ལར་ཆག་གི་རེད་ད་ཇ་ལ། ཨ་སོ། ཁྱོད་ཇ་བཏུང་གི། ཁྱོད་ཇ་བཏུང་གི། རྒན་ལགས། ཡ། ཇ། རྩེད་མོ་རྩེ་ར། ཡ་ཡ། ཇ་བཏུང་། རྒན་ལགས། ཇ་ལ་ད། For the, give me a second. 12:55, time to go. ད། For the དེ་ཏེས་གོ་ལོ། Right before, oh, okay. དེ་ལ་མ་སང་ཉིན་བཤད་མེད་ཀྱི་ཇ་རེད། What? ཡ་ཡ། དེ་གི་དེ་དེ་ཀློག་ཡ་ལྷག་སོང་། ཀློག་ཡ་ལྷག་གི་འདུག་མགྱོགས་པོ་ཀློག་ཡ་འདི་རང་ཀློག་ཚར་ར། དེ་ནས་ངས་ཁྱོད་རང་འདི་དྲི་བ་ལན་རྒྱག་དང་པོ་ང་བློ་བཟང་གྲགས་པ་ཀློག་ད། བློ་བཟང་གྲགས་པ་ཀློག་ད། བློ་བཟང་གྲགས་པ། གེ་སར་ག་རེ་བྱེད་ཀྱི་ཡོད། གེ་སར་ག་རེ་བྱེད་ཀྱི་ཡོད། གེ་སར་སྤོ་སྤོ་འགྲོ་སྟངས་འགྲོ་འགྲོ་དོ། You are walking like your grandfather. Yeah, a penguin, a penguin. བློ་བཟང་གྲགས་པ་ཀློག་ད། PIG. བློ་བཟང་གྲགས་པ། Piguin. PIGWIN. བསྟན་འཛིན་དབྱངས་ལྡན་ཀློག་དང་། བསྟན་འཛིན་དབྱངས་ལྡན་ཀློག་དང་། ག་རེ། ཀློག་འདི་ཀློག་དང་། བསྟན་འཛིན་དབྱངས་ལྡན་འདི་ཀློག་དང་། བསྟན་འཛིན་དབྱངས་ལྡན་སྐེ་སྤར་དང་། སྐེ་སྤར་དང་། བསྟན་འཛིན་དབྱངས་ལྡན་གཅིག་པུ་ཁྱོད་རང་གཅིག་པུ་སྐེ་སྤར་ར། གཞན་པ་དེ་སྐེ་བཀག་ནས་བཞག་ཨོ་ཀེ་ཨོ་ཀེ། ག་དང་ག། ཨོ། ག་དང་། ག་དང་ག་རེ། ག་ཏ། ག་དང་ག། ག་དང་ག་རེ། དེ་ཨུ་ཡིན་དེ་ག་རེ་དེ། དེ་ཡང་དོན། ག་དང་ག། ཨོ་ཡང་དེ་དེ་ནི་ཡང་དོན་ཡང་དེ་ཊི་བེ་ཊན་ནིའུ་སི་ཊའིལ། ཀློག་སྟངས་ནིའུ་སི་ཊའིལ་ཟེར་ཚར་ད། ག་དང་གེ་བྱེད་ར། ག་དང་གེ་བྱེད། དེ་ནི་དེ་རྗེས་ལ། ཨོ་ཤོར་བ། དེ་རྗེས་ལ། ག་དང་གེ་མ་ན་རོ་མོ། གད་མོ་ཤོར། ཨོ་གད་མོ་ཤོར་བ་བྱེད་ར། ཆགས་མཉམ་དུ་ཆགས་ར། གད་མོ་ཤོར་བ། དེ་ནི་གད་མོ་ཤོར་བ་ལ་ག་རེ། དེ་ནི་ཡང་རེད། Laughing. ཧ་ཧ་ཧ་ཧ། གད་མོ་ཤོར་ད། གད་མོ་ཤོར་ས། བསྟན་འཛིན་དབྱངས་སྒྲོན laughs like evil. གད་མོ་ཤོར་ད། བསྟན་འཛིན་ཀུན་ནས་གད་མོ་ཤོར་ད། བསྟན་འཛིན་དབྱངས་སྒྲོན་laughs like evil. བསྟན་འཛིན་ཀུན་ནས་གད་མོ་ཤོར་གི་ངུ་གི་ཡོད། ངུ་གི་འདུག་བསྟན་འཛིན་ཀུན་ནས་ངུ་གི་འདུག་ལ། བསྟན་འཛིན་ཀུན་ནས་གད་མོ་ཤོར་ད། ཨ་ལ་ཆོ། ཨ་ལ། ཨོ་ཧ་ཧ་ར། དེ་ཧ་ཧ་ལ་གད་མོ། ཧ་ཧ་ལ་སོང་ཁྱོད་འདི་ལ་ང་ཚོ་བོད་སྐད་ལ་གད་མོ་ཤོར་བ་ར། གད་མོ་ཤོར་བ། It's the rock. གད་མོ་ཤོར་བ་ར། དེ་དེའི་རྗེས་ལ་གད་མོ་ཤོར་བ་ལ་ང་ཚོ་ཨིན་ཕོར་མལ་ཝར་ཌི་ལ་ཞེ་ས་ཚིག་ལ་ཞེ་ས་ལ་ག་རེ་ལབ་ཀྱི་འདུག་ལྟ་ཡ་ན་ལོ། དེའི་རྗེས་ལ་ང་འདི་ཀློག་ད། བསྟན་འཛིན་བློ་བཟང་ཀློག་ད། བསྟན་འཛིན་བློ་བཟང་འདི་ཀློག་ད། བསྟན་འཛིན་བློ་བཟང་འདི་ཀློག་ད། བསྟན་འཛིན་བློ་བཟང་། བའོ་ཞ་འགྲེང་བུ་ཧྲེ་ད་ཧྲེད། མ་ན་རོ་མོ། བའོ་ཞ་འགྲེང་བུ་ཧྲེ་ད་ཧྲེད། མཉམ་དུ་ཀློག་ན། བཞད། བཞད་མོ་བཞད། བཞད་མོ་མ་རེད་ད། བཞད་མོ་བཞད། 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 ད་བསྟན་འཛིན་བློ་བཟང་ཁྱོད་རང་ར། དེ་ཚིག་དེ་བེད་སྤྱོད་བཏང་ད། ད་ཁྱོད་རང་ར། ཁྱོད་རང་ཨ་མ་ལ་གད་མོ་ཤོར་ད། དེ་ནི་འདི་ག་ནས་ལབ། བཞད་མོ་བཞད་མོ་བཞད། ཨ་མ་ལ་བཞད་མོ་བཞད་ཀྱི་འདུག་ལབ་ར། ཨ་མ་ལ་གད་མོ་ཤོར་གྱི་འདུག་ལབ་ན་ཨ་མ་ལ་བཞད་མོ་བཞད་ཀྱི་འདུག་ར། གལ་སྲིད་གོང་ས་མཆོག་གོང་ས་མཆོག་གད་མོ་ཤོར་ན་ར། དེ་ནི་གོང་ས་མཆོག་ག་རེ་བཞད་མོ་བཞད་ཀྱི་འདུག་ལབ་ར། ཧ་གོ་སོང་། ཡ། ད་ངས་ཁྱོད་རང་ཚོ་ག་ཅིག་པར་སྟོན་དགོས་ལབ་ཡིན་པ། ཁྱོད་ཚོ་ང་ལ་ག་རེ་60 year old ལབ་ཡིན་པ། དེ་བུ་དེ་ཚོ་ལྟ་ད། ཁྱོད་ཚོ་བོའི་སི་འདུག་བསྟན་འཛིན་ཟླ་བཟང་དང་ཁྱོད་ཚོ་འདུག་བསྟན་འཛིན་དབང་ཕྱུག་དང་བསྟན་འཛིན་བདེ་ལེགས། ཁྱོད་ཚོ་པར་དེ་ལྟ་ད། ཡིན་ལ། དེ་ཁྱོད་ཚོ་པར་རེད་དེ། དེ་རིག་ཚན་དང་རྒྱལ་སྲས་བསྟན་འཛིན་གང་རེད་རེད་ད། རྒན་ལགས། དེ་ནས་ར། དེ་བསྟན་འཛིན་ལྷ་མོ་དང་ཁྱོད་ཚོ་ཅིག་པར་ལྟ་ད། དེ་ཁྱོད་རང་ཚོ་རེད་དེ། དེ་ལྷ་མོ་རེད། རྒན་ལགས། ལབ་ད། བསྟན་འཛིན་ལྷ་མོ་ལབ་ད། What if somebody is the same age as you and, like, born on the same day as you in the same year and the same month? Are you supposed to speak informally or formally to them? རེད་རེད། ཁྱོད་ག་ལ་བསྟན་འཛིན་ལྷ་མོ་དྲི་བ་ཡག་པོ་གོ་སོང་མ། ཁྱོད་ག་རེ། མི་ཁ་ཤས་ར། ཉི་མ་གཅིག་དང་ཚེས་གཅིག་དང་ཌེ་ཊི་གཅིག་ར། same day same date དེ་འདྲ་གཅིག་དང་ག་རེ་ཞིག་སྐྱེ་བ་ལ་རེད། ཡ། ཧ། རེད། དེ་ག་རེ་ཞིག་སྐྱེ་དགོས་རེད་ལ་རེད་བསྟན་འཛིན་ལྷ་མོ། ཏག་ཏག་རེད། ཀོ་ཤན་ཏག་ཏག་རེད། ཁོ་ཨ་རེད། ཁོ་if the people are born on the same day, are we supposed to speak informally to them? ཁོ་informally སྐད་ཆ་བཤད་དགོས་རེད་ལ་རེད་ཁྱོད་གི། ཨ་ལེ་ཨ་ལེ། དེའི་ག་ནས་སྐད་ཆ་བཤད་པ་ལབ་ན་ར། ང་ཚོ་སྐྱེས་ལབ་ཡ་དེ་ར། ཡ་སྐྱེ་བ་ལབ་ཡ་ཤོད་ར། ང་ཚོ་born ལབ་ཡ་སྐྱེས་ལབ་ཡ་དེ་ལ་ར། ཝོ་སི་ང་ཚོ་དེ་ཨིན་ཕོར་མལ་ཝར་ཌི་ལ་ག་ནས་ལབ་པ་ལབ་ན། ང་ཚོ་དེ་གོང་ས་མཆོག་གོང་ས་མཆོག་གི་ལ་བར་ཐི་ཌེ་ལ་ཁྱོད་ཚོ་ག་རེ་ལབ་ཀྱི་ཡོད་བོད་སྐད་ལ། འཁྲུངས་སྐར་ལབ་ཀྱི་ཡོད། འཁྲུངས་སྐར་དུས་ཆེན་ལབ་ཀྱི་ཡོད། སྐུ་ཡི་འཁྲུངས་སྐར་ལབ་ཀྱི་ཡོད། འཁྲུངས་སྐར་ལ་ང་ཚོ་འཁྲུངས་ང་སྐྱེས་ལབ་ཡ་དེ་ལ་ར། ང་ཚོ་ཨིན་ཕོར་མལ་ལ་འཁྲུངས་ལབ་དགོས་ར་སོང་། བྱས་ཙང་། ཁྱོད་རང་གལ་སྲིད་ཁྱོད་རང་ཨིན་ཕོར་མལ་ལ་སྐད་ཆ་བཤད་ཡ་ན་མི་གཅིག་ལ་ར། ད་རེ་སི་པེག་ཐོག་ནས་སྐད་ཆ་བཤད་ཡ་ན་ར། ཁྱོད་རང་ག་དུས་འཁྲུངས་ཡིན་པས་ར། གོང་ས་མཆོག་ག་དུས་འཁྲུངས་རེད། ངའི་པཱ་ལགས་ག་དུས་འཁྲུངས་རེད་ར། ཨ་ཅག་ག་དུས་འཁྲུངས་རེད་ལབ་བྱོས་ར། དེ་ལབ་ར་ཨོ་སོང་། ཧ་གོ་སོང་། ཡ་ཡ་དེ་ནས་འགྲིག་གི་འདུག་ར། ཁྱོད་ཚོ་པར་མཐོང་སོང་སྟེ། ད། རྒན་ལགས་སི་ཀི་རིན་དེ་ཀི་ལིག་གཉིས་ཐམ་ཊའིམ་སི་གཉིས་ཐམ་མ་བྱེད་ད། དེ་ལཱསི་ལ་བྱའོ། ད་ནི་བྱས་ཡང་ད་ནི་ང་ཚོ་ཡི་གེ་སྦྱང་དེ་དང་ཡི་གེ་སྦྱང་དེ་རྩེད་མོ་རྩེ་ཡ་མ་རེད་ད། འོ་སོང་། དང་པོ་ཡི་གེ་སྦྱང་ར། ནི་རྒན་ལགས་ཡིས་རྗེས་ལ་རྩེད་མོ་རྩེ་ལབ་དེ་རྩེད་མོ་རྩེ་ཡ་རེད་ད། འོ་སོང་། ཨ་དེ་རེད་ད། ཨོ་ཡ། ད་ཁྱོད་ཚོ་ཀློག་ཡ་སུ་ལྷག་ལབ་ནི་ར། ང་ལ་བློ་བཟང་གྲགས་པ་སླེབས་ཡོད། བློ་བཟང་གྲགས་པ་སླེབས་མི་འདུག་བློ་བཟང་གྲགས་པ་སྒང་ན་རྩེད་མོ་རྩེ་བསྡད་ཟེར་ད། བློ་བཟང་གྲགས་པ་སྒང་རྒྱག་འདུག་ལ་སོང་ནས་སྒང་ན་རྩེད་མོ་རྩེ་བསྡད་ཟེར་ད་ཁོ། འདི་སློབ་གྲྭ་དང་པ་བྱས། Right here. ད་དེའི་རྗེས་ལ་ང་ཀློག་མཁན་དེ་སུ་ཡིན། བློ་བཟང་གྲགས་པ་ཡོད། བློ་བཟང་གྲགས་པ་འདི་ཀློག་ད། མི་འདུག་བློ་བཟང་གྲགས་པ་ཀློག་ད། བློ་བཟང་གྲགས་པ་ཀློག་གི་ཡོད། ག་ཟ་ཞབས་ཀྱུ་ག་ས་གཟུགས། ཨོ་དེ་ནས་གཟུགས། དེ་ནས་འདི་རྗེས་ལ། པ་ན་རོ་པོ། ཨ་གི་གུ་ཨི། ཨོ་དེའི་མཉམ་དུ་ཀློག་ད། བློ་བཟང་གྲགས་པ་དེའི་མཉམ་དུ་ཀློག་ད། གཟུགས་པི། གཟུགས་པོའི་ར། གཟུགས་པ་ན་རོ་པོ་ར། དེ་བློ་བཟང་གྲགས་པ་པ་ན་རོ་པོ། ཨ་གི་གུ་ཨི། གཟུགས་པོའི། གཟུགས་པོ་ལབ་ན་ག་རེ་བློ་བཟང་གྲགས་པ། Body. བ་ཌི་རེད། བོ་ཌི་རེད། Body. བོ་ཌི་ར། བོ་ཌི། དེ་ནས་འདི་ཀློག་ད། བློ་བཟང་གྲགས་པ་འདི། བ་ཌི་རེད། བ་ཌི་ལབ་ཡ་མ། བ་ཌི་ལབ་ན་རོང་ར། བོ་ཌི་ལབ་ན་ཀློག་ར། ཚ་ཤ་ཤ། མ་རེད་མ་རེད། It's pronounced body, not ཚ། body. ཚ་ཤ་ས་ཤེ། ཤ་ས། དེ་ནས་ག་རེ། མཉམ་དུ་ཀློག་ན། མཉམ་དུ་ཀློག་ན། ཆ་ཤས། ཆ་ཤས་ལབ་ན་ག་རེ། ཆ་ཤས་ལབ་ན་སུས་ཤེས་ཀྱི་ཡོད། གཟུགས་པོའི་ཆ་ཤས་ལབ་ན། Skeletons. Wait. Body parts. Parts ལབ་དེ། Parts ཧ་སོ། Body parts. Parts of the body ལབ་ཡོད་ང་ཚོ། Body parts ར། ས་ན་རོ་སོ། དེ་ནས་འདི་ཕྱེད་ཀ་དེ་ར། འགྲིག་གི་འདུག་ར། བློ་བཟང་གྲགས་པ། དེ་ནས་འདི་ཕྱེད་ཀ་དེ་ཀློག་ད། ས་ན་རོ་སོ། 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 ཨ་གི་གུ་ཨི། སོ། སི། སོ་སོའི་ར། སོ་སོའི། དེ་ནས་འདི་རྗེས་ལ་དེ་ཀློག་ད། བ། ད་ཅ། འགྲེང་བུ་ཅི། ད་ཅི། ཨོ་དེ་ནས། ཨ་ས། ལ་ས། ལེས། ལེས། ལ་ཤ་ལེས་རེད། ལ་ས་ལེས་མ་རེད། བློ་བཟང་གྲགས་པ། ལེ། ལེས་ར། དེ་ནས་ད་གཟུགས་པོའི་ཆ་ཤས་ལབ་ར། བློ་བཟང་གྲགས་པ་སྐད་བཀག་ལོ། ཁྱོད་རང་སྐད་བཀག་ད། ཡ། བློ་བཟང་གྲགས་པ་དཔེ་ཡག་པོ་འགྲིག་འདུག་གཟུགས་པོའི་ཆ་ཤས་ལབ་ར། Body parts ལབ་སོང་། དེ་ནས་སོ་སོའི་བྱེད་ལས་ལབ་ནི་ཕང་ཤན་ལབ་ར། འོ་སོང་། ད་བོ་ཌི་པཱར་ཊི་ར། ང་ལ་བོ་ཌི་པཱར་ཊི་ཁ་ཤས་ཤིག་མིང་ལབ་ད། དང་པོ་སུ་ལབ་ཡིན་ལབ་ན། དེ་ན་ཕྲུ་གུ་གསར་པ་གཅིག་མ་གཏོགས་ཡོད་མ་རེད། དེ་ནི་ཀུན་ནས་གཅིག་མ་གཏོགས་ཡོད་མ་རེད། ཕྲུ་གུ་གསར་པ། ད་འདི་ནང་ལ་སྐད་ཆ་ཉུང་ཤོས་གཅིག་སྐད་ཆ་ཉུང་ཤོས་གཅིག་ལ་ལབ་ཡིན་ན་ལོ་ང་ལ། དེ་ན་སྐད་ཆ་ཉུང་ཤོས་ཤིག་ཏེས་གོ་བ་ལ། དེ་ནི་དབང་ཕྱུག་ཁྱོད་རང་སྐད་ཆ་ཉུང་ཤོས་ཤེས་ཀྱིན་རེད། དེ་ནི་དབང་ཕྱུག་དེ་ནི་དབང་ཕྱུག་སྐད་ཆ་མང་ཤོས་ཤེས་ཀྱིན་འདུག་གེ་སར་དཔལ་བཟང་རེད། གེ་སར་དཔལ་བཟང་། བསྟན་འཛིན་སྒང་རེད་ལབ་ད། བསྟན་འཛིན་སྒང་རེད་ལབ་ད། གཟུགས་པོ་ཆ་ཤས་ཡིན་མིན་ཁ་ཤས་ཡིན་མིང་ལབ་ད་ང་ལ། བསྟན་འཛིན་ཀུན་ལྡན། འདི་གཉིས་པ་བསྟན་འཛིན་ཀུན་ལྡན་ཡིན་ད་ལོ། གཟུགས་པོ་ཆ་ཤས་ཅིག་ལ་མིང་ལབ་ང་ལ། དང་པོ་བསྟན་འཛིན་སྒང་རེད། བོ་ཌི་པཱར་ཊི་ཁ་ཤས་མིང་ལབ་ད། ཁ་ཤས་ཅིག་མིང་ལབ་ད། སྒང་རེད། གཟུགས་པོ་ཆ་ཤས་ཁ་ཤས་ཅིག་མིང་ལབ་ད། སྒང་རེད། གེ་སར་དཔལ་བཟང་། ག་རེ། སྐད་ཆེན་པོ་རྒྱག་ད། ག་རེ་ལབ་ཡིན། རོགས་པ་ལབ་ཡིན་པས། སྒོག་པ་ལབ་སོང་། སྒོག་པ་ལབ་ན་ག་རེ། སྒོག་པ་ལབ་ན་ག་རེ། ཇིན་ཇར་ལབ་རེད་ད། ཇིན་ཇར་བོ་ཌི་པཱར་ཊི་རེད། སྒོག་པ་ལབ་ན་གར་ལིག་རེད། ཨོ་གར་ལིག། དེ་ནི་ག་རེ་ག་རེ་ལབ་ཡིན། ཡག་པོ་ལབ་ད། སྒོག་པ་ལབ་སོང་། ཨོ་འགྲིག་འདུག་ར། ད་འགྲིག་འདུག་ང་ལ། དེ་ནི་ཀུན་ལྡན་ལབ་ད། གེ་སར་དཔལ་བཟང་རེད། གེ་སར་དཔལ་བཟང་སྐད་ཆ་མང་ཤོས་ར། No. བསྟན་འཛིན་ཀུན་ལྡན་ལབ་ད། གཟུགས་པོ་ཆ་ཤས་ཁ་ཤས་ཀྱི་མིང་ལབ་ད་ང་ལ། Brain. སྐད་དོ་ག་ལ། སྐད་ཤེས་པ་བརྗོད། མགོ། འདི་ག་རེད། གོ་བྱས་ར། གོ་ཅིག་ཆགས་ར། དེ་རྗེས་ལ་གཞན་པ། ཁར། རྒྱས་པར་བརྗོད། ལག་པ། ལག་པ་བྱས། དེ་རྗེས་ལ། Lungs. ཨ་མཆོག་ཨ་མཆོག་ཨོ་དེ་ནི་ཀུན་ནས་དཔེ་ཡག་པོ། དེ་རྗེས་ལ་དེ་ནི་ཟླ་བཟང་ལབ་ད། དེ་ནི་ཟླ་བཟང་ང་ལ་གཟུགས་པོ་ཆ་ཤས་ཁ་ཤས་ཤིག་མིང་ལབ་ད། ད་གཟུགས་པོ་ཆ། དེ་ནི་ལྷ་མོ་ག་རེ་བྱེད་ཀྱི། དེ་ནི་ལྷ་མོ་ཀི་ལཱ་སི་དེ་ནི་བྱས་རེད། ཁྱོད་ཀི་ལཱ་སི་རི་ཀོཌ་དེ་ང་ཚོ་ཀི་ལཱ་སི་རི་ཀོ་ཌིང་བྱེད་ཀྱི་ཧ་གོ་ཡོད། དེ་ནི་ལྷ་མོ། ཡག་པོ་ཞིག་བལྟས་ཡ་ལོ། དེ་ནི་ལྷ་མོ་ཡག་པོ་ཞིག་བལྟས་ཡིན་ད། ཡག་པོ་ཞིག་བལྟས་ཁ་ཐུག་བལྟས་ད། དེ་བསྟན་འཛིན་གངས་རི་དང་བསྟན་འཛིན་བདེ་ལེགས་དང་བསྟན་འཛིན་དབང་ཕྱུག་ཁོང་ཚོ་ག་ནས་བལྟས་ཤག་དེ་ནི་འདི་འདྲ་ཡག་པོ་ཞིག་བལྟས་ཡིན་ད། འོ་སོང་། ཡ་དཔེ་ཡག་པོ། ཨོ་ཁེ་དཔེ་ཡག་པོ། དེ་ནས་འདི་རྗེས་ལ་ལབ་ད། དེ་ནི་ཟླ་བཟང་ལབ་ད་ང་ལ། གཟུགས་པོ་ཆ་ཤས་ཁ་ཤས་མིང་ལབ་ད། ད་གི་ལ། གཟུགས་པོ་ཆ་ཤས་ར། གཟུགས་པོ་ཆ་ཤས་མིང་ལབ་ད། གཟུགས་པོ་ཆ་ཤས། ཨ་མཆོག་ཨ་མཆོག་ཅིག་གཅིག་བྱས། དེ་ནས། ལག་པ། ལག་པ་བྱས། དེ་ནས་སྣ་ཁུག་བྱས། ཨོ་དཔེ་ཡག་པོ། དཔེ་ཡག་པོ་ཤེས། དཔེ་ཡག་པོ་ཤེས། ཡ་ཁྱོད་ཚང་མ་ར། ད་ནི་ཁྱོད་ཚོ་འདི་ནང་ལ་ད་ཁྱོད་ཚོ་ཀི་ལཱ་སི་སྐད་ཅིག་མ་རེད་ད་ར། ཁྱོད་ཚོ་ཀི་ལཱ་སི་1་སླེབས་ཚར་ར། འཛིན་གྲྭ་ནང་ཡག་པོ་བསྡད་ཡ་ལོ། རྒན་ལགས་ཀྱིས་ག་དུས་ན་ཡག་པོ་བསྡད་ཡག་པོ་བསྡད་ལབ་ཀྱི་ཡོད་མ་རེད་ད། འོ་སོང་། ད་ཁྱོད་འདི་ཀི་ལཱ་སི་1་སླེབས་ཚར་ར། འཛིན་གྲྭ་ནང་སླེབས་པ་དང་ཀེམ་ར་ཨོན་བྱས་ཡག་པོ་བསྡད་རེད་ད། ཁྱོད་ཚོ་ནི་ཀེམ་ར་ཨོཕ་བྱས་བསྡད་འདུག་ཁ་ཤས། བྱས་ཙང་ཀེམ་ར་ཨོན་བྱས་ར་ནི་ཡག་པོ་ཅིག་བསྡད་རེད་ད། འོ་སོང་། ཀི་ལཱ་སི་ཚོགས་དུས་སྐབས་སུ། ལགས་སོ། རྒན་ལགས། ད། ནང་ན་ལ་ད་འདི་ནང་ན་ལ་ད་འདི་ན་ཅིག་གཏོང་གི་ཡོད་ནི་ལ་ད། ག་རེ། འདི་སི་ཀི་རིན་པ་འདི་ད་མ་ཅི། ག་ལ་འདི་རིག་རྩལ་ག་ལ། འདི་སི་ཀི་རིན་ཕུལ་སི་ཀི་རིན་ཅི། ཏེས་གོ་ལོ། ཏེས་གོ་ད། འདི་སུ་རེད། འདི་སུ་རེད། ངོ་ཤེས་ཀྱི། ཇོ་ཀར། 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 འདི་སུ་རེད། མི། ཇོ་ཀར། རྒན་ལགས། འདི་ཁྱོད་ཚོ་འདི་ང་ཚོ་འཛིན་གྲྭ་ནང་ནས་ར། ང་ཚོ་ཀི་ལཱ་སི་ནང་ནས་ཕྲུ་གུ་རྫིག་ཤོས་དེ་སུ་ཡིན། ཕྲུ་གུ་རྫིག་ཤོས་སུ་རེད། ཧེན་སམ་ཆགས་ཤོས་སུ་རེད། Most handsome. བསྟན་འཛིན་དབང་ཕྱུག་རེད། བསྟན་འཛིན་དབང་ཕྱུག་ཁོ་རང་ཡིན་ལ་ཟེར་ར། བསྟན་འཛིན་དབང་ཕྱུག་དེ་ཁྱོད་རང་གཟུགས་པོ་ག་ནས་རྫིག་པོ་ཡོད་དྲན་ར། ཁྱོད་རང་དེ་སེམས་རེད་ད། དེ་ཚང་མ། བསྟན་འཛིན་དབང་ཕྱུག་ཁྱོད་རང་གཟུགས་པོ་ག་ནས་རྫིག་པོ་ཡོད་ལབ་ན་ར། No one in this class is སེམས་རེད་ད་དེ། ཚང་མ་ལ་སེམས་རེད་དེ། ཧ་སོང་། Yeah, people who have lots of ego ར, I am handsome or I am beautiful. Think once ར, we are same like this. See, basically ར, we are same like this. Yeah. ཧ་སོང་། ང་རྫིག་པོ་ཡོད་ལ། ང་སྐྱིད་པོ་ཡོད་དྲན་ར། དེ་བསམ་བློ་བཏང་ཡ་རེད་དེ། A lot more bones than an adult body. Does that mean we shouldn't have self confidence of ourselves? Like, think we're ugly? And then if somebody's ugly, then you're ugly. Self confidence. That's a really negative thing to say. I'm just saying. ཡ་ཡ་འགྲིག་འདུག་ར། དེ་ནི་བློ་བཟང་སྐྱེས་སྐར་ཁྱོད་ཚོ་ཕྱི་མ་སྐྱེས་སྐར་ཡ་བྱེད། ད་འདི་ང་ཚོ་གཟུགས་པོ་ཆ་ཤས་ཤིག་ཏོ། གཟུགས་པོ་ཆ་ཤས་དེ་ང་ཚོ་རྗེས་མ་ཧབ་ཏུ་ལ་བྱ་ཡ་ད། འོ་སོང་། རྗེས་མ་ཧབ་ཏུ་ལ་གཟུགས་པོ་ཆ་ཤས་དེ་ནི་མ་ཏིས་ཡོད་རེད་ར། དེ་ཚོ་ང་ཚོ་next week བྱ་ཡ་ད། འོ་སོང་། འོ་ཏོ། དྲི་བ་ཡོད། དྲི་བ་ཡོད། སུ་ལ་དྲི་བ་ཡོད། ཁྱོད་ཚོ་དྲི་བ་ཡོད་ས་རེད། དྲི་བ་བཏང་ད། སུ་ལ་ཡོད་དྲི་བ། Over here. ག་རེ། And then more. རྒན་ལགས།